ང་ཚོ་འདི་ཡོད་པ་ནིའུ་ཛི་ལན་ལ་ཡ་སྤྲུལ་སྐུ་ཁ་ས་དབང་འདུས་ཟེར་བས་ག་བླ་མ་ཐུབ་བསྟན་འོ། ཐུབ་བསྟན་ཟེར་བས། ཐུབ་བསྟན། ཐུབ་བསྟན་གཤེགས་ནས་ང་མི་གི་ནིའུ་ཛི་ལན་ལ་འཛུལ་ནས་ཐུབ་བསྟན་གཤེགས་ནས་ཉི་མ་ཁ་ཤས་ཕྱིན་ཤག་ད་བས་ཕུང་པོ་གསོས་པ་རང་བྱས་བསྡད་དེ་ཡོད་ས། ཨ་ནི་གཤེགས་ས་སྨན་ཁང་ལ་གཤེགས་པ་རེད། ཨ་ནི་སྨན་ཁང་གི་ལས་ཀ་བྱེད་མཁན་ཚོས་ད་ཞིབ་བརྟག་དཔྱད་བྱས་རྗེས་ད་འདི་གསོས་པ་རང་འདུག་ཨ་ནི་སྨན་ཁང་ལ་བཞག་ན་འགྲིག་གི་རེད། ཞེས་ནམ་རྒྱུན་ད་ཤི་ཚར་རེ་རོ་དེ་མགྱོགས་མ་བཏོན་གྱི་འདུག་ག་སྨན་ཁང་ནས། ད་འདི་གསོས་པ་ཞེ་པོ་ཞིག་བསྡད་ཤག་ཨ་ནི་ད་ངས་འདི་བཞག་ན་འགྲིག་གི་རེད་ཟེར་ནས། འདུག་ཟེར་ནས་སྨན་ཁང་ནས་མོས་མཐུན་བྱས་ཨ་ནི་འདུག་བཞག་ཤག་ང་སླེབས་པའི་ཁ་ཐུག་ལ་ཉི་མ་བཞི་ཙམ་ཅིག་ཕྱིན་སོང་ཟེར། ཟེར། དེ་ཉི་མ་བཞི་པ་ཕྱིན་པའི་དགོང་དག་དེ་ཡིན་པ་ཡོད། ཟེར་དེའི་གཞུག་གུ་ང་དེ་ད་བླ་མ་བརྗོད་པ་འདི་སེར་བྱེས་གང་འདྲ། ཨོ་ག་གར་ས། ལྷ་མགོན་ལྷ་མགོན། ཨོ་ལྷ་མགོན་རིན་པོ་ཆེ་གཞུག་གུ་སྐད་ཆ་བྱུང་ཡིན་ནི་ཉི་མ་བཞི་པ་དེའི་དགོང་དག་ཁོང་གི་ལག་པ་གཡོན་མས་ལག་པ་གཡས་པའི་སྲིན་མཛུབ་ནས་འདུག་སེ་འཇུས་བསྡད་ཆགས་ཤག་ད་དེ་ང་ཚོ་ག་འདྲ་སེ་འགྲེལ་བཤད་རྒྱག་པ། རང་བཞིན་བརྒྱད་ཅུའི་ཀུན་རྟོག་འགག་ཨ་ནི་ཁྱབ་བྱེད་ཀྱི་རླུང་འགག་ཚར་རེད་པ་ད། ལུས་ཀྱི་གཡོ་བ་དེ་ཁྱབ་བྱེད་ཀྱི་རླུང་གིས་བྱེད་ཀྱི་ཡོད་རེད་པ། བྱས་ཙང་ག་ད་ཁྱབ་བྱེད་ཀྱི་རླུང་འགག་ཚར་རེད། ད་ལུས་ཀྱི་གཡོ་འགུལ་བྱེད་ཡག་གི་རླུང་དེ་འགག་ཚར་རེད་ཞུ་གོ་ལུས་ཀྱི་གཡོ་བ་དེ་ག་འདྲ་སེ་བྱས་པ་ཡིན་ན། རིགས་ཀྱི་བསམ་བློ་བཏང་བ་རེད་ཤག་གོ་ད་དེ་འདྲ་ཡིན་དུས་དེ་དུས་ངས་ལྷ་མགོན་རིན་པོ་ཆེ་ལ་ལབ་ཡིན། ཨ་ཁ་ད་པར་ཆས་བཞག་དགོས་རེད་པ། པར་ཆས་འདུག་བཙུགས་བཞག་ཡིན་ན། དེ་ལག་པ་གཡོན་མས་འགུལ་སྐྱོད་རྒྱག་དེ་ག་ལེ་ལ་འདུག་སེ་རྒྱབ་ཡོད་འགྲོ། འདུག་ཧོབ་ཐག་ལ་རྒྱབ་ཡོད་འགྲོ། ཡང་གདོན་འདྲེ་འདི་འདྲ་གི་ལག་པ་ཡང་བེ་ཤ་རྒྱབ་འདུག་ཨེ་དེ་གདོན་འདྲེ་ཁོ་ཡ་ཨེ་དེ་ད་པར་ནང་ད་གསལ་གསལ་གི་མ་རེད་དེ་ཅིག་ད་ཏོག་ཅིག་ཡོང་གི་རེད་པ་ཅིག་ད་བྱས་ཙང་གི་དུས་ཚོད་ལབ་ཡིན་དེ་ཨ་ཁ་པར་ཆས་བཞག་པ་རེད་ཟེར། དེ་ཙང་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཐུགས་དམ་བཞུགས་ཟེར་ཡ་ཅིག་ད་ང་ཚོ་མིག་མཐོང་ལག་ཟིན་རེད་ཡོང་གི་ཡོད་རེད་ད། བྱས་ཙང་ཀ་ད་དེ་ག་འདྲ་སེ་དགོས་རེད། ད་ཤེས་པ་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས་ཀླད་པ་འགག་ཚར་རེད་རྗེས་ལ་ད་ལྟ་ཤེས་པ་ཕྲ་མོ་ཅིག་ལུས་ཀྱི་ནང་བསྡད་བསྡད་ཡ་ཅིག་ད་དེ་སྙིང་པདྨ་འདབ་བརྒྱད་ཟེར་ནས་ང་ཚོ་སྙིང་འགུལ་སྐྱོད་རྒྱག་མཁན་དེ་རྐྱང་རྐྱང་བསམ་སྟངས་མ་རེད། དེ་རྩ་གསུམ་ཟེར་ཡ་ཅིག་གི་ད་ནམ་རྒྱུན་ང་ཚོ་རྫོགས་རིམ་གྱི་ཅིག་རྩ་ལམ་སྦྱང་ཡ་འདྲ་དེ་ཚོའི་ཁ་ཐུག་ལ་དམིགས་པ་སྐྱེས་པ་ནང་བཞིན་ཅིག་གི་རྩ་དེ་རྩ་དང་རྩ་འཁོར་དེ་དེ་ད་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་རྩ་བ་རོ་རྐྱང་དབུ་གསུམ་ཟེར་ཡ་དེ་འདྲ་ཅིག་གི་རྩ་ཅིག་ཡོད་པའི་བཟོ་ཞིག་འདུག་ག་ད་དེའི་སྙིང་གའི་ཐད་རྒྱག་གི་ད་རྩ་དབུ་མའི་ནང་དུ་བ་ཅིག་ལ་ཕལ་ཆེར་ད་རྣམ་ཤེས་གནས་སའི་ཇི་སྲིད་འཚོ་བའི་བར་གྱི་མི་ཤིགས་པའི་ཐིག་ལེ་དཀར་དམར་གའུ་ཁ་ཕྱོགས་སུ་ཡོད་དེ་ཕལ་ཆེར་དེ་བ་ཅིག་ལ་ཡོད་ས་རེད། བྱས་ཙང་ཀ་ད་དེ་ལ་ཡང་གནས་དེ་ངེས་ཀྱི་ཨེ་ནི་དུས་གཏན་དུ་ད་མི་ཤིགས་པའི་ད་ཤིན་ཏུ་ཕྲ་བའི་རླུང་སེམས་ད་དེ་ལ་ཡང་གནས་དེ་ངེས་ཅིག་དེ་ཇི་སྲིད་གནས་པའི་རིང་དེ་ལ་ཕུང་པོ་དེ་གསོས་པ་བསྡད་དེ་བྱས། དེ་འཕོས་པ་ད་ག་ཨེ་ནི་བྱང་སེམས་དཀར་དམར་བབས་ཡག་དེ་ཡིད་དུ་བྱས་ནས་ཡོང་བསྡད་ཡ་ཅིག་འགྲོ་སྟངས་འདི་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ད་ཤེས་པ་ཕྲ་ཞིང་ཕྲ་བ་ཤེས་པ་ཕྲ་ཤོས་འདི་ད་ང་རང་ཚོ་ད་ཅིག་གསང་སྔགས་བླ་མེད་ཀྱི་ད་ཆོས་སྐོར་ནང་ལོགས་ལ་ཨེ་ནི་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནས་གཉུག་མའི་ཤེས་པ་ཟེར་མིང་ཞིག་བཏགས། ད་གང་ལྟར་ཁ་སང་གི་རོབ་ཙམ་ཞུ་ཡ་དེ་རེད། ཨེ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་འདུས་བྱས་སངས་རྒྱས་ཀྱི་སྐུ་སྒྲུབ་ཡག་གི་ཉེར་ལེན་ས་བོན་གྱི་རྒྱུ་འདི་ག་ནས་བསམ་བློ་བཏང་མ་གཏོགས་མི་འདུག་བ། དེ་ལ་ཡང་གསང་བ་འདུས་པའི་ཆོས་སྐད་ལ་ཡང་རླུང་འོད་ཟེར་ལྔ་པ་ཟེར་ནས། རླུང་ཁ་ད་འོད་ཟེར་ལྔ་པ་ད་དེ་གི་འབྱུང་བ་ནི་ལྔ་པོ་དེ་ལ་ད་ཞིབ་བསམ་བློ་བཏང་ཡག་འདུག་ཕྱིའི་འབྱུང་བ་གཅིག་ནང་གི་འབྱུང་བ་གཅིག་ནང་གི་འབྱུང་བ་ལས་འབྱུང་བ་རགས་པ་གཅིག་འབྱུང་བ་ཕྲ་བ་གཅིག་འབྱུང་བ་ཕྲ་བ་དེ་ཡིད་དེ་གི་རྩོམ་གཞི་མཐར་ཐུག་ཡིན་དུས་ཙང་ནས་ཨེ་ནི་གཉུག་མའི་འོད་གསལ་དང་ཨེ་ནི་ངོ་བོ་དབྱེར་མེད་དུ་ཡོད་དེ་ངེས་ཀྱི་ཤིན་ཏུ་ཕྲ་བའི་རླུང་དེ་གི་བྱེད་ཀྱི་ཡོད་པ། སྲོག་འཛིན་ཤིན་ཏུ་ཕྲ་བ་ཟེར་དེ་གི་བྱེད་ཀྱི་ཡོད་པ་ཅིག་དེ་འདུག་བ། བྱས་ཙང་འོ་དེ་ཚོའི་གྲས་དེ་ཨེ་ནི། དེ་འདྲའི་ཐོག་ནས་ད་འདུག་བསམ་བློ་བཏང་ཡོང་དུས་ད་གང་ལྟར་ཤེས་པའི་ཉེར་ལེན་གྱི་རྒྱུ་ཤེས་པ་ཕྲ་མོ་འདི་གང་ནས་འདུག་རིགས་འགྲེའི་རྒྱུན་ད་བར་དོ་དེ་འགགས་ནས་འོད་གསལ་འཆར་བའི་ཁ་ཐུག་དེ་ཨེ་ནི་འོད་གསལ་དེ་ལས་འགག་ལས་དེ་ལངས་ཡོང་དུས་ཟེར་ན་སྙིང་མཚམས་སྦྱར་དགོས་ཡིན་ན་དེ་འདུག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 ་ཡོད་རེད། ང་རང་ཚོ་ཚེ་འདི་ཤི་བའི་ཁ་ཐུག་ལ་རང་བཞིན་བརྒྱད་ཅུའི་ཀུན་རྟོག་དེ་མར་འདུག་སྣང་མཆེད་ཐོབ་གསུམ་བྱས་རང་བཞིན་བརྒྱད་ཅུའི་ཀུན་རྟོག་དེ་འགག་ཨེ་ནི་འོད་གསལ་ནས་དེ་ནས་ཨེ་ནི་རྣམ་ཤེས་ཕར་ འཕོས་འགྲོ་ཡ་བྱས་ནས་ཡོང་གི་འདུག་ག། འོད་གསལ་ལས་ལངས་པ་དེ་དུས་མཉམ་དུ་ཨེ་ནི་རྣམ་ཤེས་ཕར་འཕོས་འགྲོ་ཡ་བྱས་ནས་འདུག་སེ་འགྲོ་གི་ཡོད་རེད། ད་དངོས་སུ་ད་འཕོ་བ་བརྒྱབ་ནས་རྣམ་ཤེས་སྤར་ཟེར་ཏེ་དམིགས་པ་བརྟན་པོ་ཡོད་ན། ཨེ་ནི་སྙིང་ག་ལ་ཡ་ས་བོན་བཀོད། དེ་ལ་ཡ་ཨེ་ནི་དཔེ་དེ་ང་རྒྱལ་བརྟན་པོ་འཛིན་ནས། གཉུག་མའི་འོད་གསལ་གཉུག་མ་ག་ཚོད་ལྷན་ཅིག་སྐྱེས་པའི་ད་རླུང་སེམས་ཤིན་ཏུ་ཕྲ་བ་ངོ་བོ་དབྱེར་མེད་བྱས་ནས་ཡོད་བསྡད་པ་འདི་གིས་འོ་དེ་དམིགས་པ་བརྟན་པོ་བཟུང་ནས་ཨེ་ནི་ཧིག་ཧིག་བྱས་ནས་ཡ་རྣམ་ཤེས་སྤར་ཡོང་དུས་ཙ་ནས་དངོས་སུ་རྣམ་ཤེས་འཕོ་ཐུབ་ཡ་ཅིག་ཡང་ཡོད་རེད་པ། བར་སྐབས་འདྲ་བོད་ནང་ལ་ཅིག་དེ་འདྲའི་ཉམས་ལེན་པ་དེ་འདྲ་ཁ་ཤས་འཐབ་འཛིང་ལ་ཕར་ཁྲིད་པའི་ཁ་ཐུག་ལ་ད་ང་ལ་ཁྱུག་ཙམ་བཞག་རོགས་ཅིག་ངས་ཅིག་སྨོན་ལམ་ཞིག་རྒྱག་གི་ཡིན་ཟེར་བྱས་ཨེ་ནི་སྒོམ་བརྒྱབ་ནས་རྣམ་ཤེས་སྤར་དུས་ནས་ད་ག་བཞག་འགྲོ་ཡ་དེ་འདྲ་ཁ་ཤས་བྱུང་ཡོད་རེད། བྱས་ཙང་ག་ཁོ་རླུང་གི་རྣལ་འབྱོར་ག་རུ་ཡོད་པ་བྱས། དེ་འདྲའི་གི་ཉམས་མྱོང་ག་རུ་ཡོད་དེ་ངེད་ཀྱི་རྣམ་ཤེས་སྤར་ཡ་དེ་འདྲའི་ཁོ་ཡོང་བསྡད་ཀྱི་འདུག་ག། འོ་ད་དེ་ཚོ་གྲས་དེ་གང་ལྟར་ཅིག་ཤེས་པ་ཕྲ་རགས་མང་པོ་ཅིག་ཡོད་བསྡད་པ་ད་ཨེ་ནི་དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་སྐྱེ་བ་དང་འཆི་བ་ཟེར་དེ་ཚོ་གྲས་ཏོག་ད་གང་ལྟར་ཤེས་པ་ཕྲ་མོའི་ཐོག་ནས་དེའི་དེ་ལ་ཅིག་དབང་བསྒྱུར་ཡ་ཟེར་ནས་མི་འདུག་སྟངས་འཛིན་བྱེད་ཡ་སོགས་དེ་འདྲ་ཅིག་ཡང་ཡོད་བཟོ་ཞིག་འདུག་ག། ཨོ་དེ་འདྲ་རེད། དེ་འདྲ་གི་ཐོག་ནས་ད་ཤེས་པ་ཕྲ་མོའི་ཉེར་ལེན་གྱི་རྒྱུ་བསམ་བློ་བཏང་ཡོང་དུས་ཙང་ནས་ཤེས་པ་སྐད་ཅིག་སྔ་མ་གཅིག་རིགས་འདྲ་སྔ་མ་ཞིག་མེད་ན་ཡང་མེད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་སྐྱེ་བ་སྔ་ཕྱི་གྲུབ་ཡ་དེ་ད་དེ་དང་འབྲེལ་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་རིགས་པས་ཡང་དག་ཐུག་མེད་དུ་གྲུབ་ཟེར་ཡ་དེ་འདུག་ས་འབྲེལ་བ་ཡོད་བསྡད་པ་བཟོ་ཞིག་རེད་ཤག།